ཀོ་རི་ཡ་དང་སོག་པོ་སོགས་ཕྱི་རྒྱལ་གྱི་མི་རིགས་ཁག་ཅིག་དང་དེ་བཞིན་བོད་རིགས་ཁག་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་དགེ་ཚུལ་བསྒྲུབས་འདུག། དབྱིན་ཡུལ་གྱི་གྲོང་ཁྱེར་ནོར་ཐེམ་ཊོན་ཁུལ་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་སྟེ་བོད་མིའི་སྒེར་ལངས་སྲུང་བརྩི་ཞུས་བཞག། འདས་པའི་ལོ་ངོ་60འི་རིང་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་ལ་བསྐྱར་ལྟ་ཞུ་བའི་དམིགས་བསལ་ལས་རིམ་རྒྱང་སྲིང་ཞུ་རྒྱུ་ཡོད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2146བོད་ཟླ་དང་པོ་ཕྱི་མའི་ཚེས་1དང་ཕྱི་ལོ་2019ཟླ་བ་3པའི་ཚེས་7གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་3པའི་ཚེས་6ཉིན་བཞུགས་སྒར་རྡ་རམ་ས་ལར་བོད་པ་དང་ཧི་མ་ལ་ཡ། སོག་པོ། ཨུ་རུ་སུ། ཀོ་རི་ཡ་བཅས་ནས་ཡིན་པའི་ཕོ་མོ་75ལ་རབ་བྱུང་གི་སྡོམ་པ་བསྩལ་གནང་མཛད་འདུག། རིང་མིན་དགེ་སློང་གི་སྡོམ་པ་འབོགས་ཆོག་གནང་རྒྱུ་ཐུགས་གཏན་འཁེལ་ཞིང་། དགེ་ཚུལ་སློང་གི་སྡོམ་པ་བསྩལ་ཡུལ་མང་ཆེ་བ་སོག་པོ་དང་ཧི་མ་ལ་ཡའི་མི་རིགས་ཡིན་པ་དགའ་ལྡན་ཕོ་བྲང་ཡིག་ཚང་གི་ཕྱག་ཡིག་ཞབས་ཞུ་བ་སེར་སྨད་ཡང་སྟེང་རིན་པོ་ཆེས་གསུངས་འདུག། བློ་བྷེ་ལགས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས་གནས་ཚུལ་བཏང་གནང་བ་དེ་གཟིགས་གནང་གི་རེད། དགེ་སློང་འགྲོ་ཡ་དང་དགེ་ཚུལ་འགྲོ་ཡ་དེའི་ནང་ལོགས་ལ་བགོ་བཤའ་བྱས་པ་ཡིན་ན། མང་ཆེ་ཤོས་ད་ཕལ་ཆེར་ཕྱི་ལོགས་ནས་རེད་ཤག། ཕྱི་ལོགས་ཞུ་ཡ་ད་ལྟ་ཧི་མ་ལ་ཡའི་རི་རྒྱུད་དང་སོག་པོ་དང་། ཁོ་རང་ཚོ་རེད་ཤག། ད་བོད་པ་མང་པོ་འདུག། མདོ་རྒྱུད་འདུག། ད་བརྒྱ་ཆ་བྱས་པ་ཡིན་ན་བརྒྱ་ཆ་10ནས་བྱས་པ་ཡིན་ན་བརྒྱ་ཆ་4ཙམ་བོད་པ་མིན་འགྲོ། ང་དམིགས་བསལ་གྲངས་ཀ་བརྩི་ཡ་མ་བྱུང་། ད་བརྒྱ་ཆ་4ཙམ་བོད་པ་ཡིན་ས་རེད། གཞན་ཡང་ཡང་སྟེང་རིན་པོ་ཆེ་མཆོག་ནས་སྤྱིར་བཏང་བོད་ཟླ་དང་པོ་གཡས་གཡོན་གྱི་སྐེ་མཚམས་ལ་དགེ་ཚུལ་སློང་གི་སྡོམ་པ་གནང་རྒྱུ་ལོ་ལྟར་འཆར་ཅན་ཡིན་པ་ཟིག་དང་། བོད་ནང་དཔྱིད་ཆོས་ཀྱི་སྨོན་ལམ་མཚམས་སུ་རྒྱུད་གྲྭ་སྟོད་སྨད་ཚོར་དགེ་སློང་གི་སྡོམ་པ་གནང་རྒྱུ་ནི་ཕྱག་སྲོལ་གྱི་བཟོ་ཆགས་ཡོད་པ་གཙོ་བོ་དང་། དེའི་ཐོག་བོད་ནས་གསར་འབྱོར་དང་བོད་ནང་ཕྱིར་ལོག་ཕེབས་པ་ཚོ་ས་མཚམས་ཁག་གི་རྒྱ་གར་དང་འབྲུག་བོད་ཀྱི་ས་མཚམས་ལུང་བ་ཁུག་ཀྱོག་ཁག་ཏུ་དགེ་འདུན་པ་རེ་ཟུང་ཡོད་པ་ཚོར་དམིགས་བསལ་བཏང་གི་ཡོད་པ་བཅས། རྩ་བའི་དེའི་ནང་མི་མང་པོ་བཅུག་གི་མེད་ན་ཡང་། ད་རེས་མི་མང་བོ་ཟིག་སླེབས་པ་གོང་ས་མཆོག་ལ་སྙན་སྒྲོན་ཞུ་སྐབས། གོང་ས་མཆོག་ནས་ངལ་གསོ་གི་གསོ་གི་ཚང་མ་སྒྲུབ་ཐབས་གནང་རྒྱུ་ཡིན་པར་གསུང་གི་འདུག་ཅེས་འགྲེལ་བརྗོད་གནང་གི་འདུག། གཞན་ཡང་སེ་ལ་ཀོབ་སློབ་གྲྭའི་སློབ་སྤྱི་གནང་བཞིན་པ་དང་དགུང་ལོ་56ལ་སོན་པ་འབྲུག་ཚེ་རིང་ལགས་ཀྱིས་དགེ་ཚུལ་སྒྲུབ་དོན་གྱི་སྐོར་ངོ་སྤྲོད་གནང་རྒྱུར། ཚན་རིག་ཡོད་རེད་བ། ད་དགེ་འདུན་པ་ལ་ཚན་རིག་བསླབ་པའི་གི་དེ་འདྲས་ཅིག་གོ་སྐབས་ཅིག་རག་སོང་ཨ། རྒན་ཀརྨ་ཚེ་བརྟན་ལགས་ཀྱིས་ད་དེ་འདྲས་ཡི་གེ་གསུངས་བྱས་དགུན་ཁ་འདུག་སེ་ཡོད་རེད། ཡང་དགེ་འདུན་པ་ཚོ་ལ་དེ་འདྲས་ཅིག་གི་སྐད་སྒྱུར་ཅིག་བྱེད་དགོས་རེད་གསུངས་སོང་། ཕྱི་རྒྱལ་ཚན་རིག་པ་དེ་སྐད་སྒྱུར་བྱས་དེ་དུས་ཙམ་པ་ཡི་ད་སྐད་སྒྱུར་བྱེད་དུས་དགེ་བཤེས་ལགས་དེ་འདྲས་མང་པོ་བྱས། དེ་དུས་ཨ་མཆོད་རིན་པོ་ཆེ་ལགས་རེད། དེ་དཔེ་མཛོད་དོ་དམ་པ། འདིའི་འོག་ལ་བྱས་ལས་ལ་སྐད་སྒྱུར་བྱེད་དུས་དེ་དུས་ཞེ་པོ་ཅིག་སྨོན་སོང་ཨ། ད་འདི་མི་ཚེ་འདི་སྐྱིད་པོ་རེད་འདུག་བསམ་བྱས། དེ་ནས་འདུག་བྱས་པས་དེ་རིམ་པས་རིམ་པས་འདུག་བྱས་བསམ་བློ་དུ་གྱུར། སོ་སོ་དེབ་ཀློག་ཡ་ཚེ་སྲོག་དང་ཤེས་དཔལ་གྱི་ཚོགས་འདུ་སྐབས་སུ་གོ་སྐབས་རག། དེ་འདྲའི་བྱས་བྱས་སེམས་པའི་ནང་ལོགས་ལ་ད་འདི་ཡག་ཤོས་རེད་བསམ་སོང་། ང་རང་བུ་གཅིག་ཡོད། ཁོ་རང་ཡང་གྲྭ་པ་བྱས། བསྟན་འཛིན་བྱམས་ཆེན་བྱས་ཚེ་སྦྱོང་གླིང་དགོན་པ་ཡ་རེད། ཡང་ནུབ་ཕྱོགས་པའི་བུད་མེད་བསྟན་འཛིན་ལྷན་འཛོམས་ལགས་ཀྱིས་གོང་ས་མཆོག་གི་མདུན་ནས་དགེ་ཚུལ་སྒྲུབ་རྒྱུ་བྱུང་བ་ནི། མོ་རང་གི་མི་ཚེའི་ནང་གི་བདེ་སྐྱིད་ཆེ་ཤོས་ཀྱི་ཉི་མ་དེ་ཡིན་པ་ངོ་སྤྲོད་གནང་གི་འདུག། I feel wonderful. I really feel it was the happiest day of my life. Yeah, and I decided to become a nun because I couldn't think of anything more meaningful. མོ་རང་བཙུན་མ་བྱེད་རྒྱུའི་ཐག་གཅོད་གནང་དོན་ནི་དེ་ལས་ལྷག་པ་གི་དོན་སྙིང་ལྡན་པ་ཟིག་མཐོང་རྒྱུ་མེད་པའི་རྒྱུ་མཚན་གྱིས་ཡིན་པ་དང་། གོང་ས་མཆོག་གི་མདུན་ནས་དགེ་ཚུལ་གྱི་སྡོམ་པ་ལེན་རྒྱུ་རག་པ་ནི། མོ་རང་གི་མི་ཚེའི་ནང་བདེ་སྐྱིད་ཆེ་ཤོས་ཀྱི་ཉི་མ་ལ་ཚོར་གྱི་ཡོད་ཅེས་ངོ་སྤྲོད་གནང་གི་འདུག། དེ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་སྤྱི་ཚེས་6ནས་བཟུང་ཉི་མ་ཁ་ཤས་ཀྱི་རིང་ཕྱི་ནང་གི་མི་གྲངས་400ལྷག་དགེ་སློང་གི་སྡོམ་པ་རིམ་ཅན་དུ་འབོགས་འཇོག་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་ལེགས་སྨོན་གཉིས་ཀ་ཡིན། བོད་ཀྱི་སྡེ་དགེ་རྫོང་སོགས་ཀྱི་ས་ཁུལ་དང་རྒྱ་ནག་ནང་གི་བོད་པའི་སློབ་ཕྲུག་ཚོའི་ཐོག་གསུམ་བཅུའི་དུས་དྲན་མ་ཚར་བར་རྒྱ་ནག་གཞུང་གིས་དམ་དྲག་བྱེད་བཞིན་ཡོད་འདུག། ཕྱི་ཟླ་3པའི་ཚེས་10བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོའམ་གསུམ་བཅུའི་དུས་དྲན་གྱི་ཉིན་མོ་དེ་ནི་རྒྱ་ནག་གཞུང་ཕྱོགས་ནས་ཚོར་བ་རྣོ་བའི་ཉིན་མོ་ཞིག་ཏུ་ངོས་འཛིན་གྱིས། བོད་ཀྱི་ས་གནས་གཞན་ནས་རྒྱལ་ས་ལྷ་སར་ཡོང་མཁན་ཚོར་དམ་དྲག་བྱེད་བཞིན་ཡོད་འདུག་པར་མ་ཟད། ཕྱི་ཟླ་3པའི་ཚེས་འགོ་ནས་བཟུང་སྟེ་སྡེ་དགེ་རྫོང་ཕྱོགས་ཀྱི་བོད་མི་རྣམས་ས་གནས་གཞན་དུ་འགྲོ་སྐྱོད་མི་ཆོག་པ་དང་། གསུམ་བཅུའི་དུས་དྲན་གྱི་ཉིན་མོར་གྲོང་སྡེ་ཕན་ཚུན་གྱི་བར་ལ་ཡང་འགྲོ་འོང་བྱེད་མི་ཆོག་པ་བཟོས་ཡོད་པ་མ་ཟད། སྤྱི་ཚོགས་དྲ་ལམ་ཁག་ཏུ་ཕྱི་ཕྱོགས་ཀྱི་གསར་འགྱུར་ལྟ་ཉན་བྱེད་རྒྱུར་བཀག་སྡོམ་བྱས་ཡོད་པ་རེད། ཡང་བོད་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ། རྒྱ་ནག་གཞུང་གིས་བོད་མདོ་སྨད་ས་ཁུལ་ཀན་ལྷོ་ཟེར་བའི་ནང་ས་གནས་ཀྱི་ལས་བྱེད་ཚོའི་ཁྲོད་བརྡ་ཐོ་ཞིག་བཀྲམ་པའི་ཡིག་ཆ་ལག་ཐོབ་བྱུང་བ་དེའི་ནང་། ཕྱི་ཟླ་3པ་འདི་ནི་བདེ་འཇགས་ཀྱི་ཟླ་བ་ཞེས་མིང་བཏགས་ནས། ཟླ་བ་འདིའི་ནང་ཆ་འཕྲིན་དྲ་ལམ་ཁག་ལ་དམིགས་བསལ་དོ་དམ་ནན་པོ་བྱ་དགོས་པ་གསལ་ཡོད་ལ། རྒྱལ་ཁབ་དང་རྒྱ་ནག་དམར་ཤོག་ཚོགས་པར་གནོད་པའི་གནས་ཚུལ་གཏོང་ལེན་བྱས་པའི་ནག་ཉེས་ཕོག་ཚེ། ལོ་1་ནས་8་བར་བཙོན་འཇུག་བྱ་རྒྱུ་ཡིན་སྐོར་བཀོད་འདུག། རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་གཞུང་གིས་ཕྱི་མི་གཏན་སྡོད་ཀྱི་སྐྱབས་བཅོལ་ལག་འཁྱེར་གནང་རྒྱུའི་ཐག་གཅོད་ལ་ས་གནས་ཡུལ་མི་ཚོས་ངོ་རྒོལ་བྱས་ནས། ན་ཧར་ལ་གུན་གྲོང་ཁྱེར་ནང་བོད་མི་ཁྱིམ་ཚང་16་ཡོད་པ་ཚོའི་ཚོང་ཁང་མེར་སྲེག་ཕོག་པ་རྣམས་རྡ་སར་རོགས་རམ་ཞུ་བར་བཅར་འདུག་ཅིང་། ཚོང་ཁང་མེར་སྲེག་གི་དོན་རྐྱེན་ཁྲོད་ཁྱོན་བསྡོམས་ཧིན་སྒོར་ས་ཡ་12་ལྷག་གྱོང་གུན་ཕོག་ཡོད་སྐོར་འགྲེལ་བརྗོད་བྱས་ཡོད་པ་རེད། གནས་ཚུལ་རྒྱས་པ་རྡ་རམ་ས་ལ་ནས་བློ་བཟང་དགེ་ལེགས་ལགས་ཀྱིས་བཏང་གནང་བ་དེ་གཟིགས་གནང་གི་རེད། ཟླ་འདིའི་ཕྱི་ཚེས་6་ཉིན་ཨ་རུ་ན་ཅལ་མངའ་སྡེའི་གྲོང་ཁྱེར་ན་ཧར་ལ་གན་ནང་གནས་སྡོད་བོད་རིགས་ཚོའི་འཐུས་མི་14་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་གནང་སྟེ། སྣེ་ཁྲིད་པ་ཡེ་ཤེས་དོན་གྲུབ་ལགས་ཀྱིས་འགྲེལ་བརྗོད་གནང་གསལ་ལ། ན་ཧར་ལ་གན་གྲོང་ཁྱེར་ནང་ཡོད་པའི་བོད་མི་ཕལ་ཆེ་བའི་འཚོ་རྟེན་བྱེད་ས་གཙོ་བོ་ཀྲ་གར་ཀམ་པི་ལེག་སི་ཁང་ཚན་ནང་ཡོད་པའི་ཚོང་ཁང་དང་ཟ་ཁང་དེ་དག་ཡིན་པས། དོན་རྐྱེན་དེའི་རྐྱེན་པས་འདི་ཁུལ་གྱི་བོད་མི་ཚོའི་འཚོ་རྟེན་བྱེད་ས་དང་དཔལ་འབྱོར་ཡོང་ཁུངས་གཅིག་པུ་དེ་ཡང་མེད་པ་ཆགས་པ་མ་ཟད། ཁྱོན་གྱོང་གུན་ཧིན་སྒོར་ས་ཡ་12་ལྷག་ཙམ་ཕོག་ཡོད་པའི་གནས་ཚུལ་ངོ་སྤྲོད་དང་སྦྲགས། ཚོང་ཁང་འདི་ཏ་གར་ཀམ་པི་ལེག་སི་བྱས་པ་དེ་ཁོང་ཚོས་ཀྱིས་ད་འདི་ནང་ལ་ཡ་མེ་སྲེག་བརྒྱབ་དུས་སྒང་ལ་དཀའ་ངལ་ཆེན་པོ་ཅིག་སྤྲད། ཨ་ནི་གྱོང་ཆེན་པོ་ཅིག་ང་ཚོ་འདི་སྒང་འདིར་རག་ཡོང་དུས་སྒང་ལ་ད་དེ་པ་ནི་ཡ་ཅིག་རོགས་རམ་འདྲ་ཅིག་གནང་རོགས་བྱས་བྱས་འདི་ཞུ་ཡས་ཆེད་དུ་ཨ་ནི་དེ་བཀའ་ཤག་དང་ནང་སྲིད་དང་ཨ་ནི་སྤྱི་འཐུས་ལྷན་ཚོགས་ལ་ཡ་འདུག་བཅར་དགོས་བསམ་འདུག་ཅེས་མ་ཡོང་དགོས་བྱུང་སོང་། ཡང་ཨ་རུ་ན་ཅལ་མངའ་སྡེའི་གྲོང་ཁྱེར་ན་ཧར་ལ་གན་ནང་གནས་སྡོད་བོད་རིགས་ཚོ་མུ་མཐུད་ནས་ས་ཁུལ་དེར་གནས་སྡོད་བྱ་རྒྱུ་ཁག་པོ་ཡིན་པ་མ་ཟད། ད་ཐེངས་དོན་རྐྱེན་དེ་དང་འབྲེལ་འཛིན་སྐྱོང་དང་ལྷན་དུ་གོ་བསྡུར་ཞུ་རྒྱུ་ཡིན་པའི་སྐོར་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་འགྲེལ་བརྗོད་གནང་གསལ་ལ། ད་ཡང་འགོ་ནས་ཅིག་ཁོང་ཚོའི་གི་འཚོ་བའི་དམིགས་སྒོ་དེ་གསར་བ་ཞིག་བཟོ་དགོས་ཀྱི་ཡོད་རེད། དེ་ཙང་འདིའི་ཆེད་དུ་ད་ང་ཚོ་འཛིན་སྐྱོང་མཉམ་དུ་ལ་གོ་བསྡུར་ཞུ་ཡ་ཡིན། འཛིན་སྐྱོང་ངོས་ནས་ད་ལྟ་བར་དུ་ག་རེ་གནང་འདུག་ད་མ་འོངས་པ་ལ་གནང་འཆར་ག་རེ་ཡོད། འདི་ཚོའི་ཐོག་ལ་ད་ཅིག་སྤྱི་འཐུས་ལྷན་ཚོགས་དང་མཉམ་རུབ་ཀྱི་ཐོག་ནས་ག་རེ་གནང་ཡ་འདུག་ཡང་འཛིན་སྐྱོང་ཁོ་ནའི་ཐོག་ནས་ག་རེ་གནང་ཡ་འདུག་འདི་ང་ཚོ་རྗེས་ལ་གོ་བསྡུར་ཞུ་ཡ་ཡིན། ཨ་རུ་ན་ཅལ་མངའ་སྡེའི་གྲོང་ཁྱེར་ན་ཧར་ལ་གན་ནང་རྒྱ་གར་ཡུལ་མི་དང་བོད་རིགས་བར་རྙོག་གླེང་དུ་མ་ཞིག་བྱུང་བཞིན་ཡོད་ནའང་། ཨ་རུ་ན་ཅལ་མངའ་སྡེ་གཞུང་དང་དེའི་ཁུལ་གྱི་བོད་རིགས་བར་འབྲེལ་ལམ་ཡག་པོ་ཡོད་པའི་སྐོར། ས་ཁུལ་འདི་ལ་མི་ལོ་10་ལྷག་ཙམ་རིང་ཚོང་ལས་བྱས་ཏེ་གནས་སྡོད་བྱེད་བཞིན་པ་ཞིག་གིས་འགྲེལ་བརྗོད་གནང་གི་འདུག། ཨི་ཊ་ན་གར་ལ་ང་ཚོ་བོད་མི་དང་ཨ་ནི་ཨི་ཊ་ན་གར་གྱི་གཞུང་ཚབ་དང་དེ་ཁ་ལོ་དེ་ཚང་མ་མཉམ་དུ་འབྲེལ་བ་ད་ཡག་པོ་ཡོད་རེད་ད། ཡིན་ནའི་ཕ་གི་ལ་ད་ཚོགས་པ་མང་པོ་ཡོད་རེད། སློབ་ཕྲུག་ཚོགས་པ་ལ་སོགས་པ། ཨ་ནི་གཞོན་ནུ་ཚོགས་པ་དེ་འདྲ་ཚོགས་པ་མང་པོ་ཡོད་རེད། ད་ཚོགས་པ་དེ་ཚོ་ཡིས་ད་དེ་ཞིག་དཀའ་ངལ་ཞེ་པོ་བཏང་གི་འདུག་ད། གཞན་ཡང་རྒྱ་གར་རྒྱལ་ས་ལྡི་ལི་ལ་ཡོད་པའི་ཨིན་དར་པར་སཱད་སློབ་ཆེན་ནས་སློབ་གཉེར་གནང་སྟེ་སློབ་མཐར་སོན་པའི་རྗེས་ཨ་རུ་ན་ཅལ་མངའ་སྡེ་ལ་ཚུར་ལོག་པའི་སྐབས་ཀྱི་གནས་སྟངས་དང་སོ་སོ་རང་ཉིད་ལ་འཕྲད་པའི་མྱོང་ཚོར་བརྗོད་གསལ་ལ། ཨ་ནི་སྔོན་མ་ནས་མཐོ་སློབ་ལ་ཡོད་དུས་ཙམ་པ་ང་ཚོ་ཚོང་ཁང་དེ་བ་ལ་ཞེ་པོ་ཞེ་པོ་འགྲོ་ཡིན་ནས། ཨ་ནི་ཡིན་ནས་ཨ་ཅག་དང་ཅོ་ཅོ་འགྲམ་ནས་གནས་ཚུལ་མང་པོ་གོ་ཐུབ། ང་ཚོ་ལ་མཐོང་ཆུང་བཏང་བ་ལ་སོགས་པ་ཕ་ཡུལ་ཡུལ་མི་ཁོ་ར་ཚོས། ཨ་ནི་ད་ད་ལྟ་སོ་སོ་ལོ་2་ཕར་ལ་བསྡད་དུས་ཙམ་པ་དངོས་གནས་ཨེ་འདྲ་ཉམས་མྱོང་ཅིག་བསགས་ཟེར། དེ་ན་ཆ་བཞག་ན་ཚོང་ཁང་ནང་སླེབས་དུས་ཙམ་པ། ཨ་ནི་སྐད་ཆ་དེ་ཚོ་དེ་སྣང་ཆུང་བཏང་ནས་བཤད་ལ་སོགས་པ། ཨ་ནི་གཅིག་མ་འགྲིག་ན་ཤར་རྒྱག་སོ་སོ་ལག་ཁྱེར་ག་རེ་འཁྱེར་ཡོད། ད་ང་ཚོ་བོད་པ་ཡིན་ན་ད་འོན་ཏེ་བོད་པ་ཡི་ལག་ཁྱེར་འཁྱེར་དུས་ཙམ་པ་ཨ་ནི་ཨེ་འདྲ་གནས་ཚུལ་ཨེ་འདྲ་བྱུང་གོ། ཁྲོམ་ས་བྱས་ར་ང་ཚོ་མི་ཚང་16་མཉམ་རུབ་ཅན་བསྡད་ཡོད་ར། ཀམ་པི་ལེག་སི་འདི་ནང་ལོགས་ལ། དེ་གི་ཁ་སང་ད་ལྟ་ང་ཚོ་ཕ་གི་ལ་མི་དེ་འདྲ་ད་ལྟ་ལྷག་བསྡད་ཡོད་ར། ང་རང་ཚོ་སྐྱེ་དམན་དང་ཁོང་ཚོ་ལྷག་བསྡད། ཁོང་ཚོ་ལ་ད་ལྟ་ཁང་བདག་དེ་གི་སྐད་བཏང་བཞག་ལ། ཁང་བདག་དེ་གི་སྐད་བཏང་ནས་ད་ཕལ་ཆེར་གསལ་པོ་གསུངས་བཞག་ཁོ་རང་ཁང་བདག་གིས། ད་བསྐྱར་དུ་ཁྱེད་ཚོ་ད་བིལ་ཌིང་དེ་ན་གནས་ཡ་གི་ཁག་པོ་འདྲ་བོ་རེད་ཤག་གསུངས་བཞག་གང་ཡིན་ཟེར་ན་ད་བིལ་ཌིང་དེ་ཕལ་ཆེར་ད་བཤིག་ཡ་འདྲ་བོ་རེད་ཤག་ད་དཔེ། རྗེས་མ་ད་ང་ཚོས་ད་བཞག་བཅུག་གི་མེད། ད་དེ་ཕལ་ཆེར་ཁག་པོ་ཡིན་ས་རེད་ལ། དེ་འདྲ་ཡིན་སོང་ཙང་ད་ཕལ་ཆེར་དཀའ་ལས་ཁག་པོ་རེད་ཤག་ད་ང་ཚོ་འགྲོ་སྟངས་བསྡད་སྟངས་མེད་ན་ཆགས་བསྡད་ཡོད་ལ། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་པར་པ་བསྟན་འཛིན་འོད་ཟེར་ནས་ཡིན། ཕྱི་ཟླ་3་པའི་ཚེས་5་ཉིན་དབྱིན་ཡུལ་གྱི་གྲོང་ཁྱེར་ནོར་ཐམ་ཊོན་ཚོགས་ཁང་ནང་གྲོང་ཁྱེར་སྤྱི་ཁྱབ་པ་ཀྲོ་ནི་ཨན་སར་ལགས་ཀྱིས་གཙོས་མི་གྲངས་300་ཙམ་འདུ་འཛོམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཕེབས་ནས་ལོ་ངོ་60་འཁོར་བའི་བོད་མིའི་སྒེར་ལངས་དུས་དྲན་སྲུང་བརྩི་ཞུས་འདུག་ཅིང་། ཞོར་དུ་སྐུ་ཞབས་ཧྥ་རན་སིས་བསོད་ནམས་ལགས་སུ་སྐུ་ཚབ་དོན་གཅོད་གསར་དུ་བསྐོ་གཞག་བྱུང་བར་དགའ་བསུ་ཞུས་ཡོད་པ་རེད། ཡང་གྲོང་ཁྱེར་ཚོགས་ཁང་ཆེན་མོའི་མདུན་དུ་སྐུ་ཚབ་དོན་གཅོད་མཆོག་ལ་བོད་ཀྱི་རྒྱལ་དར་མཁའ་དབྱིངས་སུ་སྒྲེང་འཛུགས་ཞུ་རྒྱུའི་ཆེ་མཐོང་ཡང་ཕུལ་འདུག། བོད་དོན་རྒྱབ་སྐྱོར་གྱི་འདུ་འཛོམས་སྐབས་གྲོང་ཁྱེར་སྤྱི་ཁྱབ་པ་ཀྲོ་ནི་ཨན་སར་ལགས་ཀྱིས་བོད་དོན་ཐོག་ལོ་མང་རིང་རྒྱབ་སྐྱོར་ཞུ་རྒྱུ་བྱུང་བར་བློ་སྤོབས་ཡོད་གསུངས་པ་དང་། སྐུ་ཚབ་དོན་གཅོད་ཧྥ་རན་སིས་བསོད་ནམས་ལགས་ཀྱིས་འདས་པའི་ལོ་ངོ་20འི་རིང་གྲོང་ཁྱེར་དེའི་ནང་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་ལས་འགུལ་གཙོ་འགན་བཞེས་མཁན་ཁེ་རོ་ལན་སི་ཀ་ཏ་གུད་ལགས་སུ་དམིགས་བསལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། ཨ་མི་རི་ཀའི་ཤར་ཕྱོགས་ཀྱི་མངའ་སྡེ་མེ་ས་ཆུ་སེ་སི་ཨེམ་ཧར་སི་གྲོང་ཁྱེར་ལས་ཁུངས་ཀྱིས་གསུམ་བཅུའི་དུས་དྲན་ཉིན་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཞུས་ཏེ་གྲོང་ཁྱེར་མང་ཚོགས་ལ་བོད་ཀྱི་གནད་དོན་གོ་རྟོགས་དྲིལ་བསྒྲགས་གནང་རྒྱུའི་གྲོས་ཆོད་ཞིག་གཏན་འབེབས་གནང་འདུག། ཕྱི་ཟླ་3་པའི་ཚེས་10་གསུམ་བཅུའི་དུས་དྲན་ཉིན་ཨེམ་ཧར་སི་གྲོང་སྡེའི་ལས་ཁུངས་མདུན་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཞུ་རྒྱུ་དང་། དེ་ནས་བོད་མི་རྣམས་དང་བོད་དོན་རྒྱབ་སྐྱོར་བ་རྣམས་ནོར་ཐམ་ཊོན་བར་བོད་དོན་ཆེད་གོམ་བགྲོད་གནང་རྒྱུའི་འཆར་གཞི་ཡོད་འདུག། ཡང་དེ་བཞིན་ཨ་མི་རི་ཀའི་ནུབ་ཕྱོགས་ཁ་ལི་ཧྥོར་ནི་ཡའི་ཨལ་བྷ་ནི་གྲོང་སྡེ་ལྷན་ཚོགས་ནས་ཕྱི་ཟླ་3་པའི་ཚེས་4་ཉིན་གྱི་དགོང་མོ་གྲོང་སྡེ་ལྷན་ཚོགས་ཀྱི་ཚོགས་འདུའི་སར་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་རང་གྲོལ་ལགས་དང་རྒྱུན་ལས་བཅས་པ་གདན་ཞུ་གནང་སྟེ། འདི་ལོའི་གསུམ་བཅུའི་དུས་དྲན་དེ་བཞིན་བོད་ཀྱི་ཉིན་མོར་གསལ་བསྒྲགས་དང་འབྲེལ་གཏམ་བཤད་གནང་ཡོད་པ་དང་། ཡིག་ཆ་འདིའི་ནང་བོད་ནང་གི་བོད་མི་ཚོ་གདུག་རྩུབ་མྱངས་དང་མྱོང་བཞིན་པ་ལ་གདུང་སེམས་མཉམ་སྐྱེད་ཞུ་གི་ཡོད་ཅེས་དང་། 2002་ལོར་ཨ་མི་རི་ཀས་གཏན་འབེབས་གནང་བའི་བོད་ཀྱི་སྲིད་བྱུས་འབྲུ་དོན་བཞིན་དོན་འཁྱོལ་ཡོང་བ་དང་ས་གནས་བོད་མི་ཚོར་རྒྱབ་སྐྱོར་ཡོད་པ་འཁོད་ཡོད་པ་རེད། ཡང་དེ་བཞིན་ཁ་ལི་ཧྥོར་ནི་ཡའི་ཨེལ་སེ་རི་ཏོ་གྲོང་ཁྱེར་ལྷན་ཚོགས་ཀྱི་སྐབས་ཕྱི་ཟླ་3་པའི་ཚེས་5་ཉིན་དགོང་མོ་བོད་རིགས་ཚོགས་པའི་སྐུ་ཚབ་ཆེད་དུ་གདན་ཞུ་གནང་སྟེ་གྲོས་ཆོད་གཏན་འབེབས་གནང་བ་བརྒྱུད། འདི་ལོའི་གསུམ་བཅུའི་དུས་དྲན་གྱི་ཉིན་མོ་འདི་ནི་བོད་ཀྱི་ཉིན་མོར་སྲུང་བརྩི་ཞུ་རྒྱུ་དང་། རྒྱ་ནག་གི་གདུག་རྩུབ་འོག་ཡོད་པའི་བོད་མི་རྣམས་ལ་ཆོས་དད་དང་རིག་གཞུང་། སྐད་ཡིག་བཅས་འགྲོ་བ་མིའི་ཐོབ་ཐང་མེད་པའི་དཀའ་ངལ་ལ་གདུང་སེམས་མཉམ་སྐྱེད་ཀྱིས་རྒྱབ་སྐྱོར་ཡོད་སྐོར་འཁོད་ཡོད་ཅིང་། གསུམ་བཅུའི་དུས་དྲན་ཉིན་གྲོང་སྡེ་ལྷན་ཚོགས་ནས་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་རྒྱུ་ཡིན་པ་བརྗོད་ཡོད་པ་རེད། འཛམ་གླིང་མང་གཙོའི་ཡུལ་གྲུ་མང་དག་ཞིག་གི་ནང་གསུམ་བཅུའི་དུས་དྲན་དང་བསྟུན་བོད་མི་ཚོར་གདུང་སེམས་མཉམ་སྐྱེད་མཚོན་ཆེད་གྲོང་སྡེ་ལས་ཁུངས་མང་དག་ཞིག་གི་མདུན་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་བཞིན་ཡོད་པ་རེད། རྒྱ་གར་ནང་བོད་མིའི་གཞིས་ཆགས་ཁག་30་སོ་གྲངས་དང་དེ་བཞིན་ཁ་ཐོར་ས་གནས་40་ཙམ་ཡོད་པའི་ཁོངས་ནས་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ཁུལ་དུ་ཁ་ཐོར་བོད་མི་རྣམས་ཀྱིས་རང་གི་ཆོས་དང་རིག་གཞུང་བཅས་ཀྱི་ལས་དོན་གཉེར་ཡུལ་དང་སྤྱི་པའི་ལས་དོན་གྱི་ཆེད་འདུ་འཛོམས་གནང་ཡུལ་སྤྱི་ཁང་གསར་རྒྱག་ཆེད་འབྲས་ལྗོངས་གཞུང་ནས་ཧིན་སྒོར་100་ཐམ་པ་གསོལ་སྩལ་གནང་འདུག་གནས་ཚུལ་རྒྱས་པ་པ་སངས་ཚེ་རིང་ལགས་ཀྱིས་བཏང་གནང་གི་རེད། འབྲས་ལྗོངས་མངའ་སྡེ་གཞུང་ནས་སྒང་ཏོག་གྲོང་སྡེ་ལས་ཁུངས་ཀྱི་བོད་མིའི་འཐུས་མི་སྐུ་ཞབས་པད་མ་དབང་གྲགས་བརྒྱུད་ཧིན་སྒོར་འབུམ་100་ཐམ་པའི་རོགས་དངུལ་གནང་ཡོད་པ་རེད་འདུག། མངའ་སྡེ་གཞུང་ཅིཕ་མི་ནིས་ཊར་ང་ཚོ་ལ་ཀོ་རོར་རེ་རེ་ང་ཚོ་ཐོབ་ཐང་སྤྲད་ད། ད་ཁང་པ་རྒྱབ་ན་ག་རེ་རྒྱབ་ན་ད་ལམ་ཁ་བཟོ་རེ་སྤྲད། ད་ངས་ཀོ་རོར་1་ངས་ད་ང་ཚོ་འདི་ཤ་ར་ང་ཚོ་ཅན་བ་རི་བེ་རོ་ས་ཆ་ང་ཚོ་ས་ཆ་ཆེན་པོ་ཅིག་ཡོད། ང་ཚོ་ད་ང་ཚོ་སྐྱིད་སྡུག་ས་ཆེན་པོ་འདི་ང་ཚོ་སྤྱི་ཁང་ཆེན་པོ་རྒྱག་ཡིན། སྤྱི་ཁང་རྒྱག་ན་ང་ཚོ་ཀོ་རོར་4-5་དགོས་ཀྱི་རེད། ད་ད་ན་ཀོ་རོར་1་ད་ན་ངས་ད་ན་ཀོ་རོར་1་ང་ངས་ང་རང་ཀོ་རོར་1་ང་ཚོ་ད་ན་བླུགས་རེད། ང་ལས་ཀ་སང་ཉིན་འགོ་ཚུགས་ཡ་ཡིན། དེ་ཆོག་ནི་མངའ་སྡེ་གཞུང་རེད། ཁོང་ཚོས་ང་ཀོ་རོར་4-5་ཁོང་ཚོ་རྣམ་པ་རྒྱག་རེད། ད་ང་ཚོ་སྤྱི་ཁང་འདི་ཁོ་དཔེ་ཆེན་པོ་རྒྱག་ཡིན། ད་ང་ཚོ་གི་ད་ང་ཚོ་རྒྱ་འབྲུག་ལ་ཚོགས་པ་དྲུག་ཚོགས་པ་དྲུག་ཡོད་རེད། ཚོགས་པ་ལྔ་ཡོད། མདོ་སྟོད་མདོ་སྨད་དབུས་གཙང་ཡོད་རེད། གཞོན་ནུ་བུད་མེད་ཡོད་རེད། ཁོང་ཚོ་ལ་ལས་ཁུངས་ཡོད་པ་ད་ལྟ་བར་དུ་ཁོང་ཚོ་མི་གཞན་དག་ལ་ཁང་པ་ལ་ཁང་གླ་སྤྲད་བསྡད་དེ། ད་ཁོང་ཚོ་ལ་ང་ཚོ་ལས་ཁུངས་རེ་སྤྲད་ཡིན། ཡང་ད་རིང་ཕྱི་ཚེས་6་ཉིན་གྱི་སྔ་དྲོ་སྒང་ཏོག་སེར་བྱེས་འགྲོ་ཕན་གླིང་དགོན་པའི་ཉེ་འཁྲིས་སུ་ཡོད་པའི་བོད་མིའི་སྐྱིད་སྡུག་ཁག་གི་ས་ཆའི་སྟེང་སྤྱི་ཁང་གསར་སྐྲུན་གྱི་ལས་གཞི་དངོས་སུ་འགོ་འཛུགས་གནང་རྒྱུའི་ཆེད་སྐུ་མགྲོན་གཙོ་བོ་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་ཕུན་ཚོགས་ཆོས་འཕེལ་ལེབ་ཆ་མཆོག་དང་མངའ་སྡེའི་གྲོས་ཚོགས་འཐུས་མི་ཟུར་པ་སྐུ་ཞབས་ཨེན་ཀེ་པར་དཱན་མཆོག་རྣམ་གཉིས་ནས་མང་ཚོགས་འདུ་འཛོམས་སར་སྤྱི་ཁང་གསར་སྐྲུན་གྱི་ལས་གཞིའི་རྨང་རྡོ་ཞལ་འབྱེད་གནང་ཡོད་པ་དང་། སྐབས་དེར་སྐུ་མགྲོན་གཙོ་བོ་མཆོག་ནས། सिक्किम र टिबेटको त लामो इतिहास छ, हिस्ट्री छ। सिक्किम बनिनुमा टिबेटको ठुलो हात छ। टिबेटबाटै उहिले ལོ་རྒྱུས་ཐོག་འབྲས་ལྗོངས་དང་བོད་བར་གནའ་སྔ་མོ་ནས་འབྲེལ་བ་དམ་ཟབ་ཡོད་པ་དང་། འབྲས་ལྗོངས་ཀྱི་རྒྱལ་རབས་ལོ་རྒྱུས་ལྟ་བུ་མཚོན་ན། འབྲས་ལྗོངས་ནང་ཆོས་རྒྱལ་གྱི་བྱུང་རབས་ཡང་ཐོག་མར་བོད་ནས་ཆེད་དུ་གདན་ཞུ་གནང་པའི་རྒྱལ་བ་ལྷ་བཙུན་ཆེན་པོ་དང་ཀརྡོ་རིག་འཛིན་ཆེན་པོ། མངའ་བདག་སེམས་དཔའ་ཆེན་པོ་བཅས་ནས་འབྲས་ལྗོངས་ནང་ཆོས་རྒྱལ་གྱི་གསེར་ཁྲི་མངའ་གསོལ་གནང་པའི་རྗེས། ད་ཆ་འབྲས་ལྗོངས་ཞེས་པའི་མངའ་སྡེ་ཞིག་བྱུང་ཡོད་པ་རེད། དེ་འདྲ་ཡིན་དུས་བོད་རིགས་དང་འབྲས་ལྗོངས་བར་གྱི་འབྲེལ་བ་གནའ་སྔ་མོ་ནས་བྱུང་བ་ཞིག་དང་། ལྷག་པར་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རྒྱལ་བ་སྐུ་ཕྲེང་རིམ་བྱོན་ནས་འབྲས་ལྗོངས་ནང་ཆོས་ཕྱོགས་ཀྱི་མཛད་འཕྲིན་དུ་མ་ཞིག་བསྐྱངས་པའི་འབྲས་བུར། དུས་ད་ལྟ་ཡང་འབྲས་ལྗོངས་དང་བོད་རིགས་བར་གྱི་འབྲེལ་ལམ་མུ་མཐུད་གནས་ཡོད་སྐོར་དང་། ད་རེས་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པ་ཝན་ཀུ་མར་ལྕམ་གླིང་མཆོག་གི་འཛིན་སྐྱོང་འོག་བོད་རིགས་ཚོར་སོ་སོའི་བདེ་སྡུག་དང་དཀའ་ངལ་ཐད་ཀར་ཞུ་ཆེད་གྲོང་སྡེ་ལས་ཁུངས་ནང་བོད་མིའི་འཐུས་མི་གཅིག་བསྐོ་གཞག་གནང་ནས། ད་རེས་ཁོང་གི་བརྒྱུད་འབྲས་ལྗོངས་ནང་གནས་སྡོད་ཁ་ཐོར་བོད་མི་ཚོའི་དཀའ་ངལ་མང་དག་ཞིག་སེལ་ཐུབ་པ་བྱུང་ཡོད་པ་དང་། མ་འོངས་པར་ཡང་བོད་མིར་དཀའ་ངལ་དང་བདེ་སྡུག་གང་འདྲ་ཞིག་བྱུང་ཚེ། མངའ་སྡེ་གཞུང་ཕྱོགས་ཀྱི་ངོས་ནས་བོད་མིའི་དཀའ་ངལ་སེལ་ཐབས་སུ་རྒྱབ་སྐྱོར་གང་ཡོང་ཞུ་རྒྱུ་ཡིན་སྐོར་གསུངས་ཡོད་པ་རེད། ཡང་ད་རེས་ཀྱི་བོད་མིའི་སྤྱི་ཁང་གསར་སྐྲུན་གྱི་ལས་གཞི་དེ་མ་འོངས་པར་ཁུལ་དེར་གནས་སྡོད་བོད་མི་ཚོར་རང་གི་ཆོས་དང་རིག་གཞུང་དང་འབྲེལ་བའི་དུས་ཆེན་ཁག་སྲུང་བརྩི་ཞུ་ཡུལ་དང་། བོད་རིགས་མཉམ་འཛོམས་བྱ་སའི་ཚོགས་ཁང་ཡག་པོ་ཞིག་ཡོང་རྒྱུ་དང་། ཕན་ཐོགས་རྒྱ་ཆེ་ཞིག་ཡོང་རྒྱུའི་རེ་བ་ཞུ་བཞིན་ཡོད་འདུག། ང་ཚོ་མི་མང་ལ་ཨ་ནི་ཚོགས་ཁང་འདི་རྒྱག་ཐུབ་པ་ཡིན་ན། ཨ་ནི་མི་མང་ལ་ཕན་ཐོགས་ཆེན་པོ་ཞེ་པོ་ཡོང་ས་རེད། ཚོགས་ཁང་འདི་གི་ཐོག་ལ་ཨ་ནི་ང་ཚོའི་གི་མཛད་སྒོ་དང་གང་ཅིའི་ཐོག་ནས་ང་ཚོ་མི་མང་འཛོམས་འཛོམས་ལྷབ་གསོལ་ཕྱག་ལས་ག་རེ་ཡོད་ནས་ཚོགས་ཁང་འདི་ལ་ཨ་ནི་ཕྱི་ལོགས་ལ་གཡར་མ་དགོས་པ་བྱས་ནས་ཚོགས་ཁང་འདི་དང་ཨ་ནི་ང་ཚོའི་ཚོགས་པ་ཁག་གི་ལས་འགུལ་ལས་ཁུངས་འདུག་ཟེར་ནས་རེ་རེ་གནང་བ་ཡིན་ན། ཨ་ནི་འདི་ལ་ང་ཚོ་ཐུགས་ཕན་ཞུ་དགོས་གསོས་ས་རེད་ཟེར་ནས་འདི་ཞུ་གི་ཡོད། ཨ་ནི་ཐོག་ས་བཞི་ཐོག་གི་འཆར་གཞི་བཏིང་བཞག་དེ་གལ་སྲིད་གྲུབ་པ་ཡིན་ན། རྩ་བའི་བོད་པ་སྤྱི་ཡོངས་ད་ཧ་ལས་པའི་ཕན་ཐོགས་པོ་ཡོང་བ་ཙམ་མ་ཟད་པའི་འདི་པ་ཅན་མ་རི་མངའ་ཁུལ་བསྡད་མཁན་ཚོ་དང་ལྷག་པར་དུ་འདི་གྲོང་སྡེ་གི་འཛིན་སྐྱོང་ལ་ཡང་ཧ་ལས་པའི་ཕན་ཐོགས་ཆེན་པོ་ཞེ་དྲག་ཡོང་གི་རེད། འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གནས་སྡོད་བོད་མི་ཚོའི་ཆེད་དུ་སྤྱི་ཁང་གསར་རྒྱག་གི་ལས་གཞི་དེ་ཟླ་བ་གཅིག་གཉིས་རྗེས་ལ་འགོ་བཙུགས་ནས་ཕྱི་ལོ་2020གི་ལོ་མཇུག་ལ་ལས་གཞི་དེ་ཆ་ཚང་ལེགས་གྲུབ་ཡོང་ཡས་ཀྱི་ད་ལྟ་སྒང་ཏོག་གྲོང་སྡེ་ལས་ཁུངས་ནས་ཚོད་དཔག་གནང་གི་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་ནག་གི་རྒྱལ་ས་པེ་ཅིང་ནང་ལོ་ལྟར་བཞིན་རྒྱ་ནག་མི་དམངས་འཐུས་མིའི་ཚོགས་ཆེན་སྐོང་ཚོགས་བྱེད་བཞིན་ཡོད་ཅིང་། གཟའ་མིག་དམར་ཉིན་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གིས་རྒྱལ་ཁབ་ཀྱི་དཔལ་འབྱོར་ཉམས་རྒུད་འགྲོ་བཞིན་པར་བརྟེན། ཁྲལ་བསྡུའི་དངུལ་འབབ་གཅོག་ཆ་གནང་བ་དང་སྦྲགས། དམག་དོན་གྱི་འགྲོ་སོང་ཨ་མི་རི་ཀའི་ཌོ་ལར་ཐེར་འབུམ་180ཙམ་ལ་སྤར་ཆ་བྱས་ཤིང་། འདི་ནི་བརྒྱ་ཆ་7དང་ཕྱེད་ཀ་སྤར་བ་ཡིན་ན་ཡང་། ལོ་སྔོན་མ་ཁག་དང་བསྡུར་ན་འདི་ལོའི་དམག་དོན་སྔོན་རྩིས་ཀྱི་འབོར་ཆའི་ཚད་གཞི་དམའ་བ་ཡིན་པ་རེད། གནད་དོན་དབྱེ་ཞིབ་པ་ཚོས་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གིས་རྒྱ་ནག་གི་དཔལ་འབྱོར་འཕེལ་ཚད་ཆུང་དུ་འགྲོ་རྒྱུ་དང་། རྒྱལ་ཁབ་ཀྱི་དཔལ་འབྱོར་འཁོར་རྒྱུག་ཆེད་དམིགས་བསལ་འགན་ཁྲལ་ཆག་ཡང་ལ་སོགས་པ་བྱེད་རྒྱུའི་སྲིད་ཇུས་གསལ་བསྒྲགས་གནང་བ་དེ་དག་ནི། ཨ་མི་རི་ཀ་དང་རྒྱ་ནག་དབར་གྱི་ཚོང་དམག་གི་རང་བཞིན་གྱིས་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་ལ་དོ་ཕོག་བཏང་ཡོད་པར་ཡིད་ཆེས་བྱེད་བཞིན་ཡོད་པ་རེད། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་འདི་ནི་རྒྱ་ནག་གི་ཁྲིམས་བཟོ་ལྷན་ཁང་ངམ་རྒྱལ་ཁབ་ཀྱི་གྲོས་ཚོགས་ལྟ་བུ་ཡིན་ན་ཡང་། གཟའ་འཁོར་གཉིས་ཙམ་རིང་སྐོང་ཚོགས་བྱ་རྒྱུའི་ཚོགས་འདུ་དེའི་ཐོག་ཐག་གཅོད་ཀྱི་གནད་དོན་མང་ཆེ་བ་སྔོན་ཚུད་ནས་རྒྱ་ནག་དམར་ཤོག་ཚོགས་པས་གཏན་འབེབས་བྱས་ཟིན་ཡོད་ཅིང་། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་འདི་ནི་གནད་དོན་དབྱེ་ཞིབ་པ་མང་པོས་དབང་ཚད་མེད་པའི་སྒྲིག་འཛུགས་ཤིག་ཏུ་ངོས་འཛིན་བྱེད་བཞིན་ཡོད་པ་རེད། སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་དོན་གཅོད་ཀྱི་ལས་ཁུངས་ནས་བགྲེས་ཡོལ་དུ་ཕེབས་སྐབས། དོན་གཅོད་ལས་ཁུངས་དེའི་ཁྱབ་ཁོངས་ས་གནས་ལྔའི་མི་མང་གི་འཐུས་མི་རྣམས་ནས་ཁོང་གིས་དོན་གཅོད་ལས་རྒྱུན་གནང་རིང་ཕྱག་ལས་གནང་བ་ཁག་ལ་ཡི་རངས་བསྔགས་བརྗོད་གནང་འདུག་སུད་སི་ནས་རག་པང་ཚེ་རིང་ཕུན་ཚོགས་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་གནང་གི་རེད། སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་ནས་སུད་སི་དོན་གཅོད་ཀྱི་ཕྱག་ལས་གནང་བའི་རིང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སུད་སི་དང་འཇར་མ་ནི། ཨི་ཊ་ལི་བཅས་ཀྱི་སྤྱི་མཐུན་རྒྱལ་ཁབ་ཀྱི་ནང་ཆིབས་བསྒྱུར་བཀའ་དྲིན་ཆེ་སྐབས། མཛད་འཆར་སྔ་རྟིང་ཚང་མ་འཐུས་ཤོར་མེད་པ་གང་ལེགས་ཀྱི་ཐོག་བོད་དོན་རྒྱབ་སྐྱོར་ཚོགས་པའི་ནུས་ཤུགས་ཉམས་རྒུད་ཕྱིན་པ་རྣམས་སྐྱེད་སྲིང་དང་ཆབས་ཅིག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་ནང་གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ཡར་རྒྱས། དེ་དང་ཕྱོགས་མཚུངས་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་བོད་དོན་རྒྱབ་སྐྱོར་ཚོགས་ཆུང་གི་ཁོངས་མི་མི་གྲངས་33བར་གོང་འཕེལ་དང་ཆབས་ཅིག་འགྲོ་བ་མིའི་ཐོབ་ཐང་གི་ལས་འགུལ་གྱི་ཐད་ལའང་འབུར་དུ་ཐོན་པ་ཇི་ནི་ཝ་གླེང་སྟེགས་ཞེས་པའི་ཚོགས་འདུ་བསྐོང་ཚོགས། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་གཞི་དང་མཐུན་པ་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་དབུ་མའི་ལམ་གྱི་དགོངས་དོན་ཕྱི་ནང་མི་རིགས་ཚོར་ངོ་སྤྲོད་དང་ཆབས་ཅིག་བོད་མིའི་སྒྲིག་འཛུགས་ཀྱི་འཆར་འགྲོས་ལ་ཕན་པའི་དང་བླངས་ཀྱི་དཔྱ་ཁྲལ་བསྡུ་རུབ་ཀྱི་ཐད་ལའང་མི་མང་ཚོར་ལམ་སྟོན་འབོད་སྐུལ་བསྩལ་ཏེ་འབུལ་འབབ་མངོན་གསལ་དོད་པོས་འཕར་སོང་། ད་ཆ་ཁོང་ནས་སྤྱི་དོན་གྱི་ཆེད་ཧུར་བརྩོན་ཆེན་པོའི་སྒོ་ནས་ཕྱག་ལས་གནང་པ་དེ་དག་མི་མང་གིས་ཤེས་པའི་ཐོག་ཐུགས་རྗེ་ཆེ་ཞུས་པ་དང་ཆབས་ཅིག་འབྱུང་འགྱུར་ཕྱག་ལས་གནང་མཁན་ཚོརའང་དེ་ལྟར་གནང་དགོས་པའི་འབོད་སྐུལ་ཀྱང་ཞུ་བཞིན་ཡོད་ཅེས་དང་། མཇུག་ཏུ་གུས་པ་གསར་འགོད་པས་དོན་ཟུར་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་མཇལ་ཏེ་མི་མང་ནས་ཆེ་བསྟོད་ཕེབས་སྐྱེལ་དེ་ཙམ་རྒྱས་པ་ཞུས་པ་དེར་ཐུགས་ཚོར་བ་དང་དགོངས་ཚུལ་ཇི་ཡོད་བཀའ་འདྲི་ཞུས་པའི་བཀའ་ལན་དུ། བོད་རིགས་མི་མང་དེ་གས་མཉམ་དུ་ལ་ད་ལོ་བཞི་ལྔ་ཅིག་ང་ཚོ་མཉམ་དུ་ལ་ཡ་ད་ལས་ཀ་ལས་པ་རེད། ཨ་ནི་ཅིག་ཚང་མ་གང་དང་ཅི་ཡི་ཐོག་ལ་རྒྱུས་ཡོད་ཆ་ཚང་ལོངས་དེ་གི་སོང་ཙང་། ད་དེ་འདྲས་ཅིག་ལས་བྱེད་ཉམ་ཆུང་ཅིག་ཨ་ནི་ལོ་38ལས་ཀ་བྱེད་མཁན་ཅིག་ཐོན་འགྲོ་གི་ཡོད་པ་ཡིན་ཙང་། དེའི་བགྲེས་ཡོལ་འགྲོ་ཡག་གི་ཨ་ནི་མ་ཐོན་གོང་ལ་ཡ་ད་ཅིག་དེའི་འབྲེལ་བ་བྱེད་མཁན་དེ་བོད་རིགས་མི་མང་གི་ཚོགས་པ་ཁག་རེད། སྡེ་ཚན་སོ་སོའི་གི་ཐོག་ནས་ཡ་ཨ་ནི་ཁོང་རང་ལ་ཡ་ད་འདི་འདྲས་ཅིག་ཕུལ་དགོས་ཀྱི་ཡོད་པ་ཅིག་འདི་འདྲས་གོ་སྒྲིག་ཞུ་དགོས་ཀྱི་ཡོད་པ་ཅིག་གཟིགས་བཞིན་ཐུགས་སུ་གནང་ང་མེད་འགྲོ། སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་ནས་བོད་མིའི་སྒྲིག་འཛུགས་ཀྱི་ནང་མི་ལོ་38ཕྱག་ལས་གནང་བའི་བརྒྱུད་རིམ་གྱི་ཁྲོད་1997གྱི་ལོར་སུད་སིའི་བོད་མིའི་གཟེངས་རྟགས་ཚོགས་ཆུང་ནས་སྲི་ཞུ་བ་བྱས་རྗེས་ཅན་གྱི་གཟེངས་རྟགས། དེ་བཞིན་ཕྱི་ལོ་2008ཀྱི་ལོར་བཙན་བྱོལ་གཞུང་གི་བཀོད་སྒྲིག་ལམ་སྟོན་གཞིར་བཟུང་ལྷག་བསམ་རྣམ་དག་གི་སྒོ་ནས་མི་ལོ་25སྲི་ཞུ་ཞུས་པའི་ལེགས་གསོལ་ཕྱག་འཁྱེར་འབུལ་བཞེས་གནང་བ་དང་། སྤྱི་ལོ་2019ཕྱི་ཟླ་3པའི་ཚེས་3ཉིན་སུད་སི་དོན་གཅོད་ཁང་གི་ཁྱབ་ཁོངས་བོད་རིགས་ཚོགས་པ་ཁག་ལྔ་ཐུན་མོང་ནས་སྐུ་ཚེ་ཧྲིལ་པོ་བསྟན་སྲིད་མི་རིགས་ཀྱི་ཆེད་དུ་སྐུ་ལས་བསྐྱོན་པར་བཀའ་དྲིན་བླ་མེད་དུ་ཆེ་ཞེས་པའི་གཟེངས་རྟགས་དགྱེས་བཞེས་ཀྱིས་དོན་ཟུར་གྱི་མཚན་གནས་ཀྱི་ཐོག་བགྲེས་ཡོལ་ལ་ཕེབས་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་བཞུགས་སྒར་རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་གནང་གི་རེད། ༸གོང་ས་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་ཉེ་ལམ་སྤྱི་ཟླ་2པ་གི་ཚེས་པ་28ཉི་མ། ༸གོང་ས་མཆོག་ནས་བཞུགས་སྒར་ཕོ་བྲང་དུ་སོག་ཡུལ་གྱི་ཆོས་ཞུ་བ་ཚོ་ལ་རྟེན་འབྲེལ་བསྟོད་པ་དང་ལམ་རིམ་ཉམས་མགུར་གྱི་བཀའ་ཆོས་གནང་སྐབས། ད་བར་སངས་རྒྱས་ཀྱི་བསྟན་པ་རིགས་པའི་ལམ་ནས་གཏན་ལ་ཕབ་སྟེ། རྒྱུ་མཚན་ལྡན་པ་ཚན་རིག་དང་མཐུན་པ་གི་ལམ་ནས་འགྲེལ་བཤད་རྒྱབ་རྒྱུ་ཡོད་པ་དེ། བོད་དང་སོག་པོ་གཉིས་ཀ་གིས་བཟུང་ནས་བསྡད་ཡོད་པ་རེད་ཅེས་བཀའ་གནང་ཡོད་གི། དང་ཨ་ནི། དེ་འདྲའི་གི་ད་ག་ད་ཚན་རིག་དང་མཐུན་པ། དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་གི་འགྲེལ་བཤད་རྒྱག་ཡོད་དེ་བས་ད་ཆོས་ལུགས་དེ་འདྲ་དེ་ང་ཚོ་བོད་སོག་གཉིས་ཀྱི་ ད་འཛམ་བུ་གླིང་འདི་སྒང་ལ་ཟིན་བྱས་བསྡད་པ་རེད། རྩ་བ་རྒྱ་ནག་ཆ་བཞག་ན་མི་ནཱ་ལེནྡྲའི་ཆོས་བརྒྱུད་གཅིག་པ་རེད། ཡིན་ནའི་ཚད་མའི་གཞུང་བསྒྱུར་མི་འདུག་ག། དེ་འདྲའི་གི་ཅིག་རྟགས་གསལ་བཏང་ནས་ཅིག་བོད་ཀྱི་ཞིབ་འཇུག་བྱས་ཏེ་རྒྱ་ནག་ལུགས་ལ་ཡོད་མ་རེད། རྒྱ་ནག་ལ་མེད་པ་ཡིན་དུས་ཨ་ནི་ཝེ་ནམ་མི་འདུག། ཀོ་རི་ཡ་ལ་མི་འདུག། རི་པིན་ལ་མི་འདུག། ཙང་ད་ནི་ཟླ་ཉིན་ད་ཟླ་ཉིན་རེད་པས། ང་རེ་རི་པིན་ལ་ཚར་གཅིག་སླེབས་པའི་ཁ་ཐུག་ལ་ངས་དེ་དུས་ལབ་ཡིན། ད་ཁྱེད་རང་ཚོ་དཔེ་ཆ་ལྟ་དགོས་རེད་ད། ཨ་ནི་ཁྱེད་རང་ཚོས་མི་ལྷ་ཁང་ཚོགས་ཁང་ཡག་པོ་དེ་འདྲ་འདུག། ད་དེའི་ནང་ལ་ཁྱེད་རང་ཚོ་དུས་དུས་ལ་ཅིག་ཁྱེད་རང་ཚོས་ཅིག་དགོན་པའི་སྦྱིན་བདག་དང་སློབ་ཕྲུག་དེ་འདྲ་ཁྱེད་རང་ཚོ་ཚོགས་བྱས་ཨ་ནི་ནང་ཆོས་ཀྱི་བགྲོ་གླེང་བྱེད་དགོས་རེད་ངས་ལབ་ཡིན། ཨ་ནི་གཞུག་གུ་ད་དགོན་པ་གཅིག་གི་ད་མཁན་པོ་གཅིག་གིས་ང་ཁས་ལེན་བྱས་སོང་། ད་མ་འོངས་པ་ལ་ཡ་བགྲོ་གླེང་བྱེད་ཀྱི་ཡིན་ཁས་ལེན་བྱས་སོང་། ད་གཞན་དེ་སྔ་ལུགས་སྲོལ་གང་ཡང་མི་འདུག་བ། ཅིག་འདོན་པ་རེ་ཞིག་བཏོན། ཨ་ནི་བགྲོ་གླེང་བྱས་ནས་དཔེ་ཞིབ་ཚགས་པོའི་ཐོག་ལ་ཡ་གོ་བསྡུར་བྱས་ནས་གཏན་ལ་ཕབ་ཡ་གང་ཡང་མེད་པ་ཡིན་དུས་ཙང་ནས་ཨ་ནི་ཆོས་བྱས་ཟེར་ལབ་དུས་འདུག་སྒོམ་རུ་རྒྱབ་བྱས་འདུག་བསྡད་ཡ་ཅིག། ད་ཧ་ལམ་ཧ་ལམ་རྗེ་རིན་པོ་ཆེ་གི་ལྷག་མཐོང་ཆེན་མོའི་ནང་དུ་གསུངས་བཞག་གི་ཅི་ཡང་ཡིད་ལ་མི་བྱེད་པའི་སྒོམ་དེ་ཕལ་ཆེར་ཡོད་པའི་བཟོ་འདྲ་ཞིག་རེད། ཉི་ཧོང་གི་སློབ་ཕྲུག་དེ་འདྲས་ང་ལ་ཡ་སྐད་ཆ་དྲིས་མྱོང་། ཨ་ནི་མི་རྟག་པ་སྒོམ་པ་ཁོ་རས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་མ་རེད་པས། ང་དེ་འདྲ་དྲི་མཁན་ཡོང་མྱོང་། ས་ད་ལྟ་ཡིན་ནའི་མི་སྒོམ་མི་རྟག་པ་ག་ས་ད་ཅི་ཡང་ཡིད་ལ་མི་བྱེད་པའི་མི་རྟག་པ་བློ་འཁོར་དུ་སྒོམ་བྱས་འགྲོ་བསྡད་ཀྱི་འདུག་ག། བྱས་ཙང་དེ་འདྲ་ཡིན་དུས་ད་རྒྱ་ནག་ལ་ཡ་ཚད་མའི་གཞུང་དང་ཅིག་དེ་ཚོའི་གྲས་མ་གཞི་རྩ་བ་ཤེས་རབ་དེ་ཚོའི་གྲས་རྒྱ་ཡིག་ནང་ལ་སྔ་མོ་ནས་བསྒྱུར་ཡོད་རེད་དེ། ཡིན་ནའི་ད་ཅིག་ཚད་མའི་གཞུང་དེ་མེད་པ་ཡིན་དུས་ཅིག་ཕ་གིའི་རིགས་པས་བརྡར་ཤ་བཅད་དེ་ཞེ་དྲག་མི་འདུག་ག། ད་བོད་གཅིག་པོ་རེད་ཤག། ཨེ་ནི་སོག་པོ་བྱས། ང་ཚོ་འཛམ་བུ་གླིང་འདི་སྒང་གི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཅིག་ཕ་གི་དུས་ད་ལྟ་བར་དུ་འཛིན་བསྡད་མཁན་དེ་བོད་སོག་གཉིས་རེད། ད་ཧི་མ་ལ་ཡའི་རི་རྒྱུད་ལ་གང་འཚམ་ཅིག་ཡོད་རེད། ད་ད་ལྟ་ང་ཚོ་དུས་རབས་21པའི་ནང་སླེབས་བསྡད་ཡོད་རེད། ང་རང་ཚོ་བོད་པ་དང་སོག་པོས་ལོ་སྟོང་ཕྲག་རིང་ལ་ཡ་བདག་པོ་བརྒྱབ་བསྡད་པའི་དེ་འདྲའི་གི་ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་རིག་པའི་ཐོག་ནས་གཏན་ལ་ཕབ་ཡ་ཡོད་བསྡད་པ་འདི་ཡག་པོ་ཅིག་བོད་ཀྱི་ལུང་ཙམ་ལ་སྐྱབས་སུ་མཆི་བ་མ་ཡིན་པ་རིག་པ་རང་གི་ཐོག་ནས་འདུག་བརྟག་དཔྱད་བྱས། ཨེ་ནི་ཚན་རིག་པ་མཉམ་དུ་འབྲེལ་ནས་འདུག་ཕྱིན་པ་ཡིན་ན། ད་ང་ཚོ་དུས་རབས་21པ་རེད། ད་དུས་རབས་22པ། དུས་རབས་23པ། བརྒྱ་ཕྲག་ཁ་ཤས་ཅིག་སངས་རྒྱས་ཀྱི་བསྟན་པ་འདི་ཏན་ཏན་གནས་ཐུབ་ཀྱི་རེད། ཤེས་སོང་ང་། དད་པ་གཅིག་པོའི་ཐོག་ནས་ཕྱིན་པ་ཡིན་ན་ཁག་པོ་ཞེ་དྲག་རེད། རྣམ་པ་ཚོ་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་ལ་གསན་པར་ཐུགས་རྗེ་ཆེ་ཞུ་གི་ཡོད། བུད་མེད་ཀྱི་ལེ་ཚན་ནང་བོད་ཀྱི་དབུས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་བུད་མེད་ལྷན་ཚོགས་ཀྱི་དབུས་རྒྱུན་སྤྱི་ཁྱབ་ཀྱི་ཚོགས་གཙོ་གནང་བའི་རིང་ལས་དོན་གྲུབ་འབྲས་དང་མ་འོངས་འཆར་སྣང་སོགས་ཀྱི་སྐོར་ཆོས་སྐྱིད་ལགས་ཀྱིས་ངོ་སྤྲོད་ཞུས་པ་དེ་གཟིགས་རོགས་གནང་། སྒྲོལ་མ་དབྱངས་ཅན་ལགས་ནི་སྤྱི་ལོ་2015ལོ་ལ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དབུས་སྤྱི་ཁྱབ་ཚོགས་གཙོ་ལ་བདམས་ཐོན་གནང་བ་དང་། བསྐྱར་དུ་ཐེངས་གཉིས་པ་བདམས་ཐོན་བྱུང་ནས་བསྟུད་མར་ཚོགས་གཙོ་གི་ལས་འགན་བཞེས་ནས་མི་ལོ་4ལྷག་སོང་འདུག། ཁོང་གིས་དུས་ཡུན་དེའི་གི་རིང་ལྷག་བསམ་རྣམ་དག་དང་འཆར་གཞི་ལྡན་པའི་སྒོ་ནས་ལས་དོན་ལ་འབད་པ་བྱས་པ་ཡིན་ཞེས་གསུངས་སོང་། ད་དང་པོ་དེ་ལ་ད་དེ་འགན་དེ་ལེན་པའི་སྐབས་དེ་ལ་སེམས་པ་ཡ་དངངས་སྐྲག་ཅིག་དང་ཐེ་ཚོམ་མང་པོ་ཅིག་ཆགས་སོང་། ག་ཡིན་ཟེར་ན་ག་སོ་རེད། ད་རྒྱ་ཆེན་པོ་ཞེ་པོ་ཅིག་ཚོགས་པ་རྒྱ་ཆེན་པོ་ཅིག་ཡིན་དུས་ཨ་ནི་དེའི་གི་ལས་ཀ་དེ་ཚགས་ཚུད་པོ་ཅིག་བྱེད་ཐུབ་ཀྱི་ཡོད་མེད་ཀྱི་དེ་འདྲའི་གི་སེམས་པ་ཡང་དངངས་སྐྲག་ཅིག་ཆགས་སོང་། ཡིན་ན་ཡང་ད་སོ་སོའི་ངོས་ནས་སེམས་པ་ལྷག་བསམ་རྣམ་དག་གི་ཐོག་ནས་ཨ་ནི་འབད་བརྩོན་ཅིག་བྱེད་དུས་ཨ་ནི་ག་ལ་གང་འཚམ་གྱི་ཨ་ནི་ག་རེ་ཟེར་རེད། སོ་སོའི་གི་ལམ་ཁ་ལ་དཀའ་ངལ་ག་རེ་ཡོད་ནའི་ཅིག་ག་སེལ་འགྲོ་མཁན་ཅིག་དང་ཨ་ནི་འདས་པའི་ལོ་4འདིའི་ནང་ལ་ཨ་ནི་ལས་ཀ་བྱས་པ་དེ་གས་ད་100%ངས་ཀྱི་ཏག་ཏག་གྲུབ་ཡོད་རེད་ཟེར་ངས་ཞུ་ཐུབ་ཀྱི་མི་འདུག། ཡིན་ན་ཡང་སོ་སོའི་འཆར་གཞི་ཡོད་པ་གཞིར་བཟུང་འགྲོ་བ་ཡིན་ན་ཨ་ནི་ག་ལ་གང་འཚམ་ཅིག་བརྒྱ་ཆ་དེ་ལོན་ཐུབ་ཀྱི་ཡོད་རེད་བསམ་གྱི་འདུག་ལགས་འོང་། བོད་ཀྱི་བུད་མེད་ལྷན་ཚོགས་ནི་སྤྱི་ལོ་1959ལོ་ནང་ལྷ་ས་ལ་བཙུགས་ཡོད་པ་དང་། བཙན་བྱོལ་དུ་ཕེབས་རྗེས་སྤྱི་ལོ་1984ལོ་ནང་སླར་གསོ་བྱུང་སྟེ། ད་ལྟ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཁྱབ་ཁོངས་འོག་འཛམ་གླིང་ནང་ས་གནས་ཡན་ལག་ཁག་56དང་ཚོགས་མི་16000ལྷག་ཡོད་པ་རེད། ལྷན་ཚོགས་དེ་ནི་བཙན་བྱོལ་ནང་དུ་བོད་པ་གི་བུད་མེད་ཀྱི་ཚོགས་པ་གཅིག་པུ་དེ་ཡིན་པ་རེད། ཚོགས་པ་དེ་གིས་གཞིས་ལུས་བུད་མེད་ཀྱི་ཆེད་དུ་འགྲོ་བ་མིའི་གི་ཐོབ་ཐང་རྩོད་ལེན་དང་། བཙན་བྱོལ་ནང་གི་བུད་མེད་ཀྱི་ནུས་སྟོབས་གོང་འཕེལ་གཏོང་བའི་ལས་འགུལ་འཁུར་བཞིན་ཡོད་པ་རེད། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་འགན་བཞེས་ཁུར་བའི་དུས་ཡུན་དེའི་རིང་། སྒྲོལ་མ་དབྱངས་སྐྱིད་ལགས་ཀྱིས་ལས་དོན་གྲུབ་འབྲས་ཇི་བྱུང་ངོ་སྤྲོད་ཞུས་ན། བུད་མེད་དེ་གི་ཧྲ་ཏག་ཏག་ཨ་ནི་ཚོགས་པ་དེ་རྒྱ་ཆེ་རུ་བཏང་ཡ་དང་། ཨ་ནི་ནུས་པ་ཤུགས་ཆེ་རུ་བཏང་ཡ། ད་ད་ལྟ་ཆ་བཞག་ནས་ང་ཚོ་གི་ཕྱི་རྒྱལ་ལུང་པ་དུ་བ་ལས་ང་ཚོ་གི་ཡན་ལག་བཙུགས་ཐུབ་པ་དེ་འདྲ་བྱུང་སོང་། ཨ་ནི་སྔས་མ་ཡོད་པ་དེ་གི་ད་དུང་ང་ཚོ་འབྲེལ་བ་ཡར་བཏང་ཐུབ་པའི་གི་དེ་ཆགས་སོང་། བྱས་ཙང་ངའི་གདེང་ཚོད་དེ་ཡག་པོ་རེད་ཆགས་སོང་ཞུ་གི་ཡོད། ཁོང་གིས་སོ་སོ་གི་རང་ཉིད་ཀྱི་ནུས་པས་འདང་གི་མེད་ནའང་། ལས་རོགས་དང་སློབ་སྟོན་པ་བཅས་ལ་བཀའ་མོལ་གྱི་ཐབས་ཤེས་གང་ཡོད་ཞུས་ནས་འགན་ཡོད་པའི་ལས་དོན་སྒྲུབ་ཐབས་གནང་ཡོད་ལ། བོད་ཀྱི་བུད་མེད་ཚོ་འཛམ་གླིང་གི་བུད་མེད་གཞན་དང་འདྲ་འདྲ་མདུན་ཕྱོགས་ཐོག་འགྲོ་ཐུབ་པའི་ཐུགས་རེ་གནང་བཞིན་ཡོད་ཅེས་གསུངས་སོང་། བོད་ཀྱི་བུད་མེད་ལྷན་ཚོགས་དེ་ད་ད་ལྟ་རྒྱལ་ཁབ་གཞན་དག་གི་བུད་མེད་དང་བསྡུར་བ་ཡིན་ན། ད་ལྟ་ང་ཚོ་ད་དུང་བྱེད་ཡ་ཞེ་དྲག་བསྡད་ཡོད་རེད། རྗེས་ལུས་ཐེབས་བསྡད་ཡོད་རེད། ཡིན་ན་ཡང་འདི་གི་སེམས་པ་དང་མ་སོང་ནས་སེམས་ཤུགས་མ་ཆག་པའི་ཐོག་ནས་ཕྱིས་སུ་ང་ཚོ་བུད་མེད་ཀྱི་ད་ནུས་སྟོབས་དེ་ཆེ་རུ་ཞེ་དྲག་འགྲོ་ཡོད་རེད་བསམ་གྱི་འདུག་ད་ནུས་སྟོབས་དེ་ཆེ་རུ་འགྲོ་བ་ནང་བཞིན། ད་ང་རང་གི་ངོས་ནས་ད་དུང་ཡིན་ནའི་སོ་སོ་ཡ་ཞེ་པོ་ཅིག་འཇོན་ཐང་མེད་པ་ཡིན་ནའི། བུད་མེད་འདི་གྱད་ཀྱི་སྒྲིག་འཛུགས་འདི་ཡག་པོ་ཅིག་ཉར་བྱས་ནས། ཨ་ནི་ཁོང་ཚོ་ཡ་སློབ་སྟོན་ག་རེ་ཡོང་ཡོང་ཅིག་བྱས་བྱས་ནས། ཨ་ནི་ད་བུད་མེད་འཛམ་གླིང་གི་བུད་མེད་དང་འདྲ་འདྲ་ཡ་སྡིངས་ཆའི་སྒང་ལ་འགྲོ་ཐུབ་པའི་གི་ཨ་ནི་བསམ་བློ་དེ་འདྲ་རེ་ཅིག་འཁོར་བསྡད་ཀྱི་ཡོད་ཞུ་གི་ཡོད། སྒྲོལ་མ་དབྱངས་སྐྱིད་ལགས་ཀྱིས་དབུས་བོད་ཀྱི་བུད་མེད་ལྷན་ཚོགས་ནང་ཕྱག་ལས་མ་གནང་གོང་། གཞིས་ཆགས་གནས་སྤོ་གི་ལས་གཞི་དང་། སློབ་མ་ལ་སློབ་ཡོན་མཐུན་རྐྱེན་མཁོ་སྤྲོད་ཀྱི་ལས་གཞི་མང་དག་ཅིག་གི་ནང་ལས་དོན་གནང་ཡོད་པས། ཉམས་མྱོང་དེ་གིས་ད་ལྟ་གི་ལས་དོན་དང་འབྲེལ་བ་དམ་ཟབ་ཡོད་འདུག་ཁོང་གིས་ང་ཚོ་བོད་ཀྱི་བུད་མེད་ཚོ་ལས་དོན་སྒྲུབ་པ་ལ་ནུས་པ་ཡོད་པའི་ཡིད་ཆེས་བྱེད་ཀྱི་ཡོད་པ་དང་། ཡིན་ནའང་སྤྱི་བའི་གི་ལས་དོན་ལ་རང་ཉིད་མང་ཙམ་བློས་གཏོང་དགོས་པ་དང་། དེའང་ནང་མིས་རྒྱབ་སྐྱོར་གནང་དགོས་ཞེས་འབོད་སྐུལ་གནང་སོང་། ཡིན་ནའི་ང་ཚོའི་སྤྱི་པའི་ལས་ཀ་ཅིག་ལ་སླེབས་དུས་མཚམས་མཚམས་ལ་ཡང་ངས་ཟེར་ཡ་དེ་བློས་བཏང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། གཞན་མ་གཏོགས་ང་ཚོ་ཕྱི་ལོགས་རྩ་ནས་སླེབས་ཐུབ་མ་རེད། བྱས་ཙང་ཨ་ནི་བུད་མེད་སུ་དང་སུ་ཡིན་ནའི་ག་རེ་ཟེར་རེད། མ་ཐུབ་པ་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་གཙོ་བོ་དེ་ང་རང་ཚོ་ག་རེ་ཞུ་དགོས་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་ཀྱི་ཨ་ནི་འདི་གའི་ཚིག་གི་བསླབ་བྱ་སྐྱོན་གྱི་ཡོད་རེད། ཁོ་རང་དགུང་ལོ་འདི་གའི་ཚིག་ཕེབས་ཡོད་དེ་ཕྱག་ལས་ད་དུང་བོད་པ་གཅིག་པུ་ཆེད་དུ་མ་རེད། འཛམ་བུ་གླིང་གི་ཆེད་དུ་སྐུ་ངལ་སྐྱོན་གྱི་ཡོད་རེད་བ། བྱེད་དུས་ང་རང་ཚོ་ཡིན་ནའི་ང་ཤ་སྟག་མ་ལབ་བྱས་རེད་བ། མཚམས་མཚམས་ལ་སོ་སོའི་གི་དུས་ཚོད་དང་སོ་སོའི་གི་དཔལ་འབྱོར་དེ་ཚོ་ཕར་ཏོག་ཙམ་བགོ་བཤའ་སྐྱོན་ཐུབ་པ་ཡིན་ན། ཨ་ནི་དེ་གི་ང་རང་ཚོ་བོད་པའི་སྤྱི་ཚོགས་ལ་ཕན་ཐོགས་ཡ་ཅིག་དང་། ཨ་ནི་བུད་མེད་གཞན་དག་མཇུག་ལ་ལོ་གཞོན་པ་ཡོང་མཁན་ཚོ་ལ་ཡིན་ནའི་མིག་ལྟོས་ཡག་པོ་ཅིག་རག་གི་རེད་བསམ་འདུག་དེ་ཨ་ནི་ངས་གི་བུད་མེད་ཚོ་དང་བུད་མེད་ཚོ་ལ་ངས་གཙོ་བོ་རེ་སྐུལ་ཞུ་ཡ་ཅིག་དང་། ཨ་ནི་བུད་མེད་གཅིག་པོ་མ་རེད། གཙོ་བོ་དེ་ནང་མི་སུ་ཡིན་ནའི་བཟའ་ཟླ་ཡིན་ནའི་ཕ་མ་ཡིན་ནའི་ཁོང་ཚོས་གི་བུད་མེད་དེ་ཕྱི་ལོགས་ལ་ཐོན་ཡ་ཅིག་དང་ཡག་པོ་ཆགས་ཡ་ཅིག་ལ་ཨ་ནི་ནང་མི་གི་རྒྱབ་སྐྱོར་དེ་ངེས་པར་དུ་དགོས་ཀྱི་ཡོད་རེད་ཟེར་ངས་དེ་ཞུ་གི་ཡོད། སྒྲོལ་མ་དབྱངས་སྐྱིད་ལགས་ནི་མ་སུ་རི་དབུས་བོད་མི་གི་སློབ་གྲྭ་གི་སློབ་མ་ཞིག་ཡིན་ཞིང་། རྗེས་སུ་དབྱིན་ཇི་སློབ་གྲྭ་ཞིག་ཏུ་ཚུད་ཐུབ་ནས་སློབ་སྦྱོང་རིམ་བཞིན་གནང་རྗེས། རྒྱ་གར་ལྷོ་ཕྱོགས་སུ་ཚོང་གི་སློབ་གྲྭ་ཞིག་ནང་དྲུང་ཡིག་གི་ཆེད་སྦྱོང་གནང་བ་དང་། མ་ཟད་ཉི་འོག་གི་གཙུག་ལག་རབ་འབྱམས་པ་གི་སློབ་སྦྱོང་གནང་ཡོད་པ་རེད། ང་ཚོའི་ཐེངས་འདིའི་རླུང་འཕྲིན་དང་བརྙན་འཕྲིན། ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོ་བཞུགས།